འདུག་སེ་དེ་རྙེད་ཀྱི་མི་འདུག་འོ་ད་ཁོང་གིས་མཛད་པའི་གཞུང་ད་ལྟ་དབུ་མ་རྩ་བ་ཤེས་རབ་ཀྱི་ཊཱི་ཀ་དེ་རེད། སྒྲོན་མ་གསལ་བར་བྱེད་པ་ཟེར་དེ། དེའི་གཞུང་དེ་ང་ཚོ་ད་ལྟ་རྩ་ཤེས་ཊཱི་ཀ་སྒྲོན་མ་གསལ་བར་བྱེད་པ་ཟེར་དེ། ད་ལྟ་བོད་ཀྱི་གསེར་ལྗོངས་ད་ལྟ་མངའ་རིས་ནང་བསྟན་སློབ་གྲྭ་ཆེན་མོས་པར་སྐྲུན་ཞུས་པའི་ཤོག་གྲངས་1་ནས་6་བར་དུ་འཁོད་ཤག་ད་ཁོང་ཚོས་པར་སྐྲུན་ཞུས་པའི་ལོ་ཚིགས་དེ་དེབ་ནང་ལ་བཀོད་གནང་མི་འདུག་འོ་ད་དེའི་གཞུང་ནང་ལོགས་ལ་ཨ་ནི་རྒྱ་གར་ནུབ་ཕྱོགས་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་བློན་པོ་གཅིག་གི་བུ་ལ་སྐྱེས་པ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་འཁྲུངས་ནས་ལོ་12་ལོན་པའི་སྐབས་ལ་ཨ་ནི་རྒྱལ་པོས་ད་ལྟ་ཉ་ཆུང་ངུའི་བློན་པོ་བྱས་པ་དེ་བྱས། གང་ལྟར་མགོན་པོ་ཀླུ་སྒྲུབ་དེ་རྒྱ་གར་གྱི་ཤར་ལྷོ་ནུབ་བྱང་གི་ཕྱོགས་ནང་ནས་ནུབ་ཕྱོགས་ལ་འཁྲུངས་པ། ནུབ་ཕྱོགས་ཀྱི་འཁྲུངས་པའི་ནང་ནས་བློན་པོའི་བུ་ལ་ཡང་སྐུ་འཁྲུངས་པ་དེ་འདྲའི་ཅིག་བཀོད་ཤག་པ་ཚབ་ལོ་ཙཱ་བའི་གསུང་ནང་ལ། ཡང་ད་ལྟ་རྒྱ་གར་མཁས་པའི་ད་སློབ་དཔོན་མི་ཕྱེད་སྦྱིན་པ་དཔལ་གྱིས་མཛད་པའི་གྲུབ་ཐོབ་84་ལོ་རྒྱུས་ནང་ལོགས་ལ་ཆ་བཞག་པ་ཡིན་ན། ལོ་རྒྱུས་དེ་འདི་རེད་ད། ད་ལྟ་བསྟན་འགྱུར་ནང་ལ་ཡོད་པའི་བསྟན་འགྱུར་དཔེ་བསྡུར་མའི་རྒྱུད་པོད་ག་གི་གུ་གི་དེའི་དེབ་ཨང་གྲངས་48་པའི་ཤོག་གྲངས་449་ནང་ལོགས་ལ། འོ་ད་ལྟ་སློབ་དཔོན་མི་ཕྱེད་སྦྱིན་པ་དཔལ་གྱིས་མཛད་པའི་གྲུབ་ཐོབ་84་ལོ་རྒྱུས་དེ་འཁོད་ཡོད་རེད། འོ་དེའི་ནང་ལོགས་ལ་ཨ་ནི་ཡུལ་རྒྱ་གར་ཤར་ཕྱོགས་ཀ་ཙི་ཞེས་བྱ་བའི་བྱེ་བྲག་ག་འོ་ར་ཞེས་བྱ་བ་ཡིན་གསུངས་ཤག་དེ་ཡིན་ཏེ། སློབ་དཔོན་མི་ཕྱེད་སྦྱིན་པ་དཔལ་གྱིས་མགོན་པོ་ཀླུ་སྒྲུབ་རྒྱ་གར་གྱི་ཤར་ལྷོ་ནུབ་བྱང་ནང་ནས་ཤར་ཕྱོགས་ལ་འཁྲུངས་པ་ཡིན་གསུངས་ཤག་ཨ་ནི་ཤར་ཕྱོགས་ཀྱི་ནང་ནས་བྱེ་བྲག་གི་ཡུལ་ག་འོ་ར་ཟེར་དེ་ལ་འཁྲུངས་པ་རེད། ཨ་ནི་རིགས་དེ་བྲམ་ཟེའི་རིགས་རེད། ཨ་ནི་རྗེ་བཙུན་སྒྲོལ་མ་ནས་ཨ་ནི་ཐུན་མོང་མ་ཡིན་པའི་དངོས་གྲུབ་ཐོབ་པ་རེད་ཟེར། གང་ལྟར་ཡུལ་ཕྱོགས་ཡིན་ནའི་རེད། ཡུལ་གྱི་བྱེ་བྲག་གི་མིང་ཡིན་ནའི་རེད། རིགས་ལ་ཡིན་ནའི་རེད། དེ་ནང་བཞིན་གྱི་དངོས་གྲུབ་གང་ལས་ཐོབ་མ་ཐོབ་ལ་སོགས་པ་དེ་ཚོ་གསལ་པོ་ཅིག་འཁོད་བཞག་ཡིན་པས་ནས། ད་གང་ལྟར་གོང་ལ་གཞུང་ཁག་བཞི་དྲངས་པ་ནང་བཞིན་བྱས་པ་ཚབ་ལོ་ཙཱ་བས་ཨ་ནི་རྒྱ་གར་ནུབ་ཕྱོགས། སློབ་དཔོན་མི་ཕྱེད་སྦྱིན་པ་དཔལ་གྱིས་ཤར་ཕྱོགས། ད་སྤྱི་ཡོངས་ད་རྒྱལ་བ་དགེ་འདུན་གྲུབ་པ་ལ་སོགས་པ་ཁོ་རང་ཚོས་ཨ་ནི་རྒྱ་གར་ལྷོ་ཕྱོགས་ཨ་ནི་བེ་ཏའི་ཡུལ་ལ་འཁྲུངས་པ་རེད་གསུངས་ཡོད། ད་གང་ལྟར་གསུང་ཚུལ་ད་ཡུལ་གྱི་ཁ་ཕྱོགས་འདྲ་བོ་དེ་ཁག་གསུམ་འདྲ་བོ་ཆགས་ཡོང་གི་འདུག་འོ་ད་དེ་མིན་ཡོངས་གྲགས་ང་ཚོ་ཆོས་འབྱུང་དང་གཞུང་ལུགས་ཁག་ནས་རྒྱ་གར་ལྷོ་ཕྱོགས་ལ་སྐུ་འཁྲུངས་པ་གསུང་གི་ཡོད་རེད། ད་འཁྲུངས་ཡུལ་དེ་ལ་ཆ་བཞག་པ་ཡིན་ན་ཐོག་མར་བདག་ཅག་གི་སྟོན་པས་ཨ་ནི་ལང་ཀར་གཤེགས་པའི་མདོ་ལས་ནང་ལོགས་ལ་ཨ་ནི་ལྷོ་ཕྱོགས་བེ་ཏའི་ཡུལ་བྱས་གསལ་པོ་ཅིག་གསུངས་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་རྔ་བོ་ཆེའི་མདོའི་ནང་ལོགས་ལ་ལྷོ་ཕྱོགས་ཀྱི་རྒྱུད་བྱས་དེ་འདྲའི་ལྷོ་ཕྱོགས་ཙམ་མ་གཏོགས་གསལ་པོ་ཅིག་གསུངས་ཡོད་མ་རེད། དེ་ནས་སྤྲིན་ཆེན་པོ་12000་པ་རེད། དེ་ནང་བཞིན་གྱི་མདང་དགོང་དྲངས་པའི་གསེར་འོད་དམ་པའི་མདོ་གཉིས་ནང་ལོགས་ལ་ཨ་ནི་འཁྲུངས་ཡུལ་དམིགས་བསལ་གྱི་གསལ་པོ་ཅིག་གསུངས་ཡོད་མ་རེད། ཨ་ནི་ཡབ་ཡུམ་གྱི་མཚན་ལ་ཆ་བཞག་པ་ཡིན་ནའི་ཆོས་འབྱུང་གཞན་དག་ལ་དམིགས་བསལ་དེ་འདྲ་གང་གསལ་གྱི་མི་འདུག་ད་ཡབ་ཡུམ་གྱི་མཚན་གསལ་བ་འདི་ང་ཚོ་གཅིག་རང་རེད། ད་ལྟ་སློབ་དཔོན་རིན་པོ་ཆེས་མཛད། ཨ་ནི་ཡ་ཆེན་ཨོ་རྒྱན་གླིང་པས་ད་ལྟ་གཏེར་ནས་བཞེས་པའི་བཀའ་ཐང་སྡེ་ལྔ། ད་ཡ་ཆེན་ཨོ་རྒྱན་གླིང་པ་དེ་1323་ལོ་ལ་སྐུ་འཁྲུངས་པ་རེད། ད་འདས་ལོ་དེ་ལོ་རྒྱུས་གང་ནས་རྙེད་ཀྱི་མི་འདུག་འོ་ཁོང་གིས་བཞེས་པའི་ད་ལྟ་གཏེར་ནས་བཞེས་པའི་བཀའ་ཐང་སྡེ་ལྔ་དེ་རེད། ད་བཀའ་ཐང་སྡེ་ལྔ་དེ་ང་ཚོ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་2011་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་302་ཀྱི་ནང་ལོགས་ལ། འོ་302་ཀྱི་ནང་ལ་ལྷོ་ཕྱོགས་བེ་ཏའི་ཡུལ་དུ་ནི་བྲམ་ཟེ་སྨན་པ་ནཱ་ཏི་ཀའི་ཆུང་མ་རིག་ན་མ་ཞེས་པར་སློབ་དཔོན་འཕགས་པ་ཀླུ་སྒྲུབ་འཁྲུངས་ཞེས། འོ་ད་འདི་ནང་ལ་ཡང་གསལ་པོ་བྱས་འདུག་ལྷོ་ཕྱོགས་བེ་ཏའི་ཡུལ་དུ་ནི་ཟེར་དུས་ད་ཡོངས་གྲགས་ཀྱི་ཆོས་འབྱུང་དང་མཐུན་པ་མགོན་པོ་ཀླུ་སྒྲུབ་ལྷོ་ཕྱོགས་ལ་འཁྲུངས་པ། ལྷོ་ཕྱོགས་ནང་ནས་ལྷོ་ཕྱོགས་བེ་ཏའི་ཡུལ་ལ་འཁྲུངས་པ། ཨ་ནི་རིགས་དེ་བྲམ་ཟེའི་རིགས་ཡིན་པ། བྲམ་ཟེའི་རིགས་ཡིན་པའི་ནང་ལོགས་ནས་ཨ་ནི་སྨན་པའི་རིགས་ཡིན་པ། ཨ་ནི་དེའི་ནང་ལོགས་ནས་ཡབ་ཀྱི་མཚན་ལ་ཡང་ད་ལྟ་ནཱ་ཏི་ཀ། ཨ་ནི་ཆུང་མ་རིག་ན་མ་ཞེས་པ་ཟེར། ད་ཡུམ་གྱི་མིང་ལ་ཡང་ཨ་ནི་རིག་ན་མ་ཟེར་དེ་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་འཁྲུངས་པ་རེད་ཅེས། འོ་གསལ་པོ་བྱས་འཁོད་པ་གཞུང་གཅིག་དེ་རེད་ཤག་ད་དེ་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ལོ་ཙཱ་བའི་ནང་ནས་སྙན་གྲགས་ཅན་ནི་འགོས་ལོ་ཙཱ་བ་གཞོན་ནུ་དཔལ། ཁོང་གིས་མཛད་པའི་ད་ལྟ་དེབ་ཐེར་སྔོན་པོ། ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ་1392་ལོ་ལ་སྐུ་འཁྲུངས་ནས་1481་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་དེབ་ཐེར་སྔོན་པོ་དེ་ལ་ཡང་དེབ་སྟོད་སྨད་གཉིས་ཡོད་པའི་ནང་ནས་ད་སྟོད་ཆ་དེ་རེད། གསེར་ཁྲི་མི་རིགས་དཔེ་སྐྲུན་ཁང་ནས་84་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་131་ནང་ལོགས་ལ། འོ་དེབ་ཐེར་སྔོན་པོའི་ནང་ལོགས་ལ་འདིར་བསྐལ་བཟང་གི་སངས་རྒྱས་སྐར་མདའི་ཤིང་རྟར་རྗེ་བཙུན་མས་ཁ་ཆེ་པཎ་ཆེན་ལ་ལུང་བསྟན་པའི་རྒྱ་མ་དབོན་སྟོན་གྱི་གསུང་ལས། ཤྲཱི་ཐ་ནའི་ནུབ། ཤྲཱི་ས་བ་ཏའི་ཤར་ཕྱོགས་གྲོང་ཁྱེར་བསོད་ནམས་དང་ལྡན་པར་སློབ་དཔོན་ཀླུ་སྒྲུབ་འཁྲུངས་ཞེས་ཡུལ་དེ་མ་འདྲ་ཞིག་གསུངས་ཤག་དགུང་ལོ་28་པ་ལ་ཨ་ནི་མཁན་པོ་དྲི་མ་མེད་པའི་གཟི་བརྗིད་ཅན་ཞེས་བྱ་བ་སྦྱོར་ལམ་པ་གཅིག་དང་། སློབ་དཔོན་རྒྱ་ན་ཞེས་བྱ་བ་རྒྱུན་ཞུགས་གཅིག་ལས་རབ་ཏུ་བྱུང་ཞེས་རབ་ཏུ་བྱུང་ཡས་ཀྱི་ཨ་ནི་སློབ་དཔོན་དེ་མ་འདྲ་རེད། ད་ཡོངས་གྲགས་ང་ཚོ་དུས་རྒྱུན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོའི་ད་ལྟ་བྲམ་ཟེ་སྒྲ་གཅན་འཛིན་གྲུབ་ཆེན་རཱ་ཧུ་ལའི་དྲུང་ནས་ཨ་ནི་རབ་ཏུ་བྱུང་ནས་དགེ་སློང་དཔལ་ལྡན་མཚན་གསོལ་བ་རེད་གསུང་ཡས་དེ་དང་། ད་ལྟ་དེའི་ནང་ལོགས་ལ་དེབ་ཐེར་སྔོན་པོའི་ནང་ལ་མཚན་གསུང་ཡས་དེ་རྦད་དེ་མ་འདྲ་རེད། དེ་ནང་བཞིན་གྱི་སྤྱི་ཡོངས་ང་ཚོ་གཞན་དག་མང་ཆེ་གི་ད་ཅི་གོང་ལ་ཞུས་ནང་བཞིན་རེད། མཁན་པོ་སྒྲ་གཅན་འཛིན་བཟང་པོ་ལས་རབ་ཏུ་བྱུང་། འོ་དེ་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་ཇི་ལྟར་རུང་སློབ་དཔོན་འདི་དང་སློབ་དཔོན་ཐོགས་མེད་གཉིས་ཀ་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཡིན་ཅིང་བསྟན་པ་རྒྱས་པར་མཛད་པ་མཆོག་ཏུ་གྱུར་པ་ཡིན་ལ། བོད་ཀྱི་རབ་བྱུང་རྣམས་ཀྱང་སློབ་དཔོན་ཀླུ་སྒྲུབ་ལས་བརྒྱུད་པའོ་གསུངས་ཤིང་། ད་ང་ཚོ་བོད་ཀྱི་རབ་བྱུང་གི་དུས་རྒྱུན་ཐམས་ཅད་ཡོད་པར་སྨྲ་བའི་སྡོམ་རྒྱུན་འདི་ཨ་ནི་མགོན་པོ་ཀླུ་སྒྲུབ་ནཱ་རོ་ནས་མར་བརྒྱུད་པ་རེད། ད་གང་ལྟར་གོང་ལ་ཡང་གཙོ་བོ་ད་ལྟ་སྐབས་སུ་བབ་པ་མགོན་པོ་ཀླུ་སྒྲུབ་ཡུལ་ག་པར་འཁྲུངས་པ་ཡིན་པ་ཡིན་ཙང་ཨ་ནི་འཁྲུངས་ཡུལ་དང་རབ་ཏུ་བྱུང་ཡུལ་གཉིས་ཀ་ལ་དེབ་ཐེར་སྔོན་མའི་ནང་ཏོག་ཙམ་མ་འདྲ་གཅིག་ཡོང་གི་འདུག་ད་དེ་ནས་ང་ཚོ་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན། ད་དཔའ་བོ་གཙུག་ལག་ཕྲེང་བ་དེ་1504་ལོ་ལ་སྐུ་འཁྲུངས་ནས་1564་དང་ཨ་ནི་66་དེ་གཉིས་གང་རུང་ལ་ཡང་དགོངས་པ་རྫོགས་པའི་འདས་ལོ་དེ་ཏོག་ཙམ་མ་འདུས་པ་ཡོད་རེད། ད་ཁོང་གིས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན། ད་ཆོས་འབྱུང་མཁས་པའི་དགའ་སྟོན་ལ་དེབ་སྟོད་སྨད་གཉིས་ཡོད་པ་ནས་སྟོད་ཆ་མི་རིགས་དཔེ་སྐྲུན་ཁང་ནས་186་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་འོ་741་གི་ནང་ལོགས་ལ། ཨ་ནི་མགོན་པོ་ཀླུ་སྒྲུབ་ལྷོ་ཕྱོགས་བེ་ཏའི་ཡུལ་ལ་སྐུ་འཁྲུངས་པ་དེ་གསུང་གི་འདུག་ད་བེ་ཏ་ཟེར་དེ་སྤྱི་ཡོངས་ང་ཚོ་པ་ལ་ཡང་འགྲེང་བུ་ཉིས་བརྩེགས་ཡོད་པ་ཏ་ཏ་ཏ། ཨ་ནི་ར་བ་བཏགས་རྦ་བྱས་འོག་ལ་ཧ་ཡོད་པ། འོ་དེའི་བྲིས་གནང་ཤག་ད་བོད་ལ་ཡང་བ་རུམ་པའི་ཏ་འ་འི་ཡི། ཨ་ནི་བེ་ཏའི་ཡུལ་དུ་གྲགས་པ་ཞེས་གསུངས་ཤག་ད་དེ་ལ་ཡང་རིགས་དེ་བྲམ་ཟེའི་རིགས་ཡིན་པ། ཨ་ནི་དེ་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱི་ཡབ་དེ་ལ་ཡང་ཨ་ནི་སྲས་ཆེ་ཆུང་ལྔ་འཁྲུངས་པའི་ནང་ནས་མགོན་པོ་ཀླུ་སྒྲུབ་དེ་སྲས་ཆུང་ཤོས་ཐ་ཆུང་དེ་རེད་ཅེས། འོ་ད་རིགས་སྲས་ག་ཚོད་ཡོད་མེད་ནས་བྱས་པ་ཅིག་ཡིན་གསུངས་པ་དེ། ད་མགོན་པོ་ཀླུ་སྒྲུབ་ཀྱི་འཁྲུངས་ཡུལ་གཙོ་བོ་གོང་ལ་ཞུས་པ་དེ་ཚོ་ཤར་ལྷོ་ནུབ། དེ་ད་མ་འདྲ་གསུམ་ཡོང་གི་འདུག་དེ་ནང་ནས་ག་རེ་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་ཅིག་ངོས་འཛིན་འདྲ་བོ་གཏན་ལ་གཏན་འབེབས་འདྲ་བོ་བྱས་པ་ཡིན་ན། ད་ག་ཚོད་རེད། རྒྱུ་མཚན་མང་ལོས་དང་མཁས་པའི་བཞེད་ཚུལ་མང་ལོས་རེད་བ། ད་དེའི་ནང་ནས་དཔེར་ན་ལང་ཀར་གཤེགས་པའི་མདོའི་ནང་ལོགས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་འཁྲུངས་ཡུལ་དེ་བེ་ཏའི་ཡུལ་ཡིན་པ་དེ་བསྟན་ཡོད་རེད། རྒྱུ་མཚན་དང་པོ་དེ། ད་དེ་མིན་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེས་གསུངས་རེད་བ། ད་དེ་ནས་རྒྱ་གར་འཕགས་པའི་ཡུལ་གྱི་ང་ཚོ་མཁས་པའི་དབང་དུ་བཏང་བ་ཡིན་ན། ཨ་ནི་པཎ་གྲུབ་17་གྱི་ནང་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་ད་ལྟ་གཞུང་ཤེས་རབ་སྒྲོན་མེ། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་སྒྲོན་གསལ། ཨ་ནི་དབུ་མ་ལ་འཇུག་པའི་རང་འགྲེལ། དེ་ནང་བཞིན་ང་ཚོ་བོད་ལ་ཚུར་བསྒྱུར་བའི་གཞུང་འགའ་ཤས་ནང་ལོགས་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་འཁྲུངས་ཡུལ་དེ་ཨ་ནི་ལྷོ་ཕྱོགས་བེ་ཏའི་ཡུལ་ཡིན་པ་གསལ་པོ་བྱས་ནས་འཁོད་ཡོད་རེད། དེ་ནང་བཞིན་གྱི་ད་ལང་ཀར་གཤེགས་པའི་ད་ལྟ་ཚིགས་སུ་བཅད་པའི་འགྲེལ་པ། དེ་ནང་བཞིན་གྱི་ལོ་རྒྱུས་དང་ཡང་ཚུར་བསྒྱུར་བའི་གཞུང་འགའ་ཤས་ནང་ལོགས་ལ་ཨ་ནི་བེ་ཏའི་ཚབ་ལ་ཡང་ད་བ་རམ་བྷའི་ཏ་ཟེར་ཚབ་ལ་བ་རམ་བྷའི་ད་བྲིས་པ་དང་། བ་རམ་བྷའི་ད་ར་བ་བཏགས་རྦ་བྲིས་པ་ལ་སོགས་པ་དེ་རིགས་ཀྱི་ད་དག་ཆའི་ཐད་ལ་བྲིས་སྲོལ་མ་འདྲ་མང་པོ་བྱུང་གི་འདུག་ད་སྐབས་འགའ་ཤས་ལ་ཡང་ང་ཚོ་ལྷོ་ཕྱོགས་བེ་ཏའི་ཟེར་གྱི་ཡུལ་དེའི་མིང་གི་ཨ་ནི་ཚིག་གི་དོན་དག་མར་བསྟན་པ་དང་ཚིག་གིས་བཀྲལ་བའི་སྐབས་ལ་འགའ་ཤས་ཀྱིས་དཔེར་ན་ཆ་བཞག་པ་ན་ད་ལྟ་དགེ་བཤེས་བློ་བཟང་ཁོ་རང་གིས་དེ་ལ་ཡང་ཨ་ནི་ཏཱ་ལའི་ཡུལ་བྱས་བྲིས་ཤག་དེ་རྒྱུ་ཨིན་ཇི་སྐད་ལ་ཡང་The Land of Palms བྲིས་ཤག་དེ་བྲིས་ཤག་བརྒྱབ་ཤག་ཨ་ནི་དེ་ནང་བཞིན་གྱི་ད་སྐབས་འགའ་ཤས་ལ་ཡང་བ་རམ་བྷའི་ཏ་ཟེར་དེ་སྤྱི་ཡོངས་ཀྱི་ང་ཚོ་བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་ཨ་ནི་རྩྭ་འཇག་མ་སྐྱེ་བའི་ཡུལ་ཡིན་པ་ཡིན་ཙང་དེ་ལ་ཡང་བེ་ཏའི་ཡུལ་ཟེར་ལབ་པ་རེད། ཡང་འགའ་ཤས་ལ་བ་གི་གུ་བི་བཏགས་བིའི་ཨ་ནི་ར་བ་བཏགས་རྦ་བྲིས་ཤག་ཞེས་པ་དེ་ཨ་ནི་བ་གི་གུ་བི་ར་ན་རོ་ནྲ་དང་ཡང་ན་ད་ར་བ་བཏགས་རྦ་དེའི་བར་ལ་ཡང་ཨ་ནི་འ་ཆུང་ཆུང་རིང་ཆ་བྲིས་པ། འོ་དེ་འདྲ་གི་ཚིག་གཉིས་ཚུར་འདུས་པ་ལས་གྲུབ་པའི་ཨ་ནི་ཚིག་སྦྱོར་ཡིན་པ། འོ་དེ་འདྲ་ཅིག་ལ་གསུངས་སྲོལ་འདུག་གང་ལྟར་མདོར་བསྡུས་པ་ཡིན་ན་ལྷོ་ཕྱོགས་བེ་ཏ་ཟེར་ཡ་དེ་ཨ་ནི་རྩྭ་དམིགས་བསལ་ཅིག་གི་མིང་ཡིན་པ། འོ་རྩྭ་འཇག་མ་ཡང་ན་དེ་འདྲ་ཅིག་སྐྱེ་སའི་ཡུལ་ཡིན་པ་ཡིན་ཙང་ལྷོ་ཕྱོགས་བེ་ཏའི་ཡུལ། འོ་དེ་འདྲ་ཅིག་ལ་བེ་ཏ་ཟེར་ཡ་དེ་ང་ཚོ་རྩྭ་འཇག་མ་དང་ཡང་ན་རྩྭ། འོ་དེ་འདྲ་ཡིན་དུས་ད་བེ་ཏ་ཟེར་ཡ་དེ་རྩྭ་འཇག་མ་སྐྱེ་བའི་ཡུལ། རྩྭ་འཇག་མ་ལ་གོ་ཡ་ཅིག་དང་ཡང་ན་ང་ཚོ་རྩྭ་དམིགས་བསལ་ཅིག་གི་མིང་ལ་གོ་ཡ་ལ་སོགས་པ་དེ་འདྲ་ཡོད་ས་རེད། ད་གང་ལྟར་མགོན་པོ་ཀླུ་སྒྲུབ་འཁྲུངས་སའི་ཡུལ་ད་ལྟ་བེ་ཏ་ཟེར་ཡ་དེའི་གོ་དོན་ག་རེ་ལབ་པ་ཡིན་ན། ད་དུས་རྒྱུན་གསུང་སྟངས་གཅིག་དེ་ད་ལྟ་ཀོ་ཀོ་ནཊ་ཟེར་ཡ་གི་སྐྱེ་སའི་ཨ་ནི་ཡུལ་རྒྱ་གར་ལྷོ་ཕྱོགས་ཀྱི་མིང་ལ་ཡང་ཨ་ནི་བེ་ཏའི་ཡུལ་གསུང་སྟངས་གཅིག་ཡོད་རེད། ཡང་ན་ང་ཚོ་རྩྭ་འཇག་མ་སྐྱེ་སའི་ཡུལ་ལ་འཇུག་པ་དེ་འདྲ་གི་ག་ད་གསུང་སྟངས་ཁག་གཉིས་ཡོང་གི་འདུག་དེའི་ནང་ལ་ད་དཔེར་ན་དབྱངས་ཅན་དགའ་བློའི་ད་ལྟ་ཤིང་རྟའི་སྲོལ་འབྱེད་ཀྱི་རྣམ་གཞག་སྐལ་བཟང་མགུལ་རྒྱན་ནང་ལོགས་ལ། ད་དབྱངས་ཅན་དགའ་བློ་མཆོག་དེ་1740་ལོ་ལ་སྐུ་འཁྲུངས་ནས་1827་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་ཤིང་རྟའི་སྲོལ་འབྱེད་ཀྱི་གཞུང་འདི་དབྱངས་ཅན་དགའ་བློའི་གསུང་འབུམ་པོད་ཀ་པ་དེ་རེད། ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་2011་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་349་ནང་ལོགས་ལ་འདི་གསུངས་ཤག་འོ་ན་ད་ལྟ་འདིའི་བེ་ཏ་བ་རམ་བྷའི་ཏ་ཟེར་དེ་རེད། འོ་བེ་ཏའི་ཡུལ་ཟེར་གྱི་དོན་ག་རེ་དོན་དག་ག་རེ་ཟེར་ལབ་པ་ཡིན་ན། ཁ་ཅིག་གིས་ཨ་ནི་བ་འགྲེང་བུ་བེ་ཉིས་བརྩེགས་འགྲེང་བུ་ཉིས་བརྩེགས་ཡོད་པ་བྱས། ད་ར་བ་བཏགས་རྦ་འོག་ལ་ཧ་ཡོད་པ། འོ་བེ་ཏ་ཞེས་པ་དེ་སྤྱི་ཡོངས་ང་ཚོ་ད་ལྟ་དཔའ་བོའི་ཡུལ་ཟེར་གྱི་ཡིན་གསུང་གི་ཡོད་རེད། ད་འགའ་ཤས་ཀྱི་ནང་ལོགས་ལ་བ་རམ་བྷའི་ད་ད་རྐྱང་བྲིས་པ་དེ་ཨ་ནི་རིག་བྱེད་ཀྱི་དོན་དག་རེད། ད་དེ་ཚོ་ཚང་མ་ཁ་ཅིག་གསུངས་པ་ནང་བཞིན་རང་ལུགས་ག་རེ་ཟེར་ལབ་པ་ཡིན་ན། རྗེ་བླ་མའི་སྒྲོན་གསལ་གྱི་མཆན་ནང་ལོགས་ལ་ཨ་ནི་བ་འགྲེང་བུ་བེ་འགྲེང་བུ་ཉིས་བརྩེགས་ཡོད་པ་ད་ར་བ། བེ་ཏ་ར་བ་ཟེར་བ་དེ་ཨ་ནི་རྩྭ་བྱེ་མ་སྐྱེ་བའི་ཡུལ་གསུངས་པ་ནང་བཞིན་བྱས་ནས་བེ་ཏ་ཟེར་དེ་རྩྭ་བྱེ་མའི་མིང་རེད། དེ་འདྲ་ཡིན་དུས་བེ་ཏའི་ཡུལ་ཟེར་དེ་རྩྭ་བྱེ་མ་སྐྱེ་སའི་ཡུལ་ཟེར་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་འཁྲུངས་ཡུལ་གྱི་མིང་ངོས་བཟུང་བ་རེད་ཅེས། གང་ལྟར་རང་ལུགས་དང་ཁ་ཅིག་གི་འདོད་པ་གཉིས་ནང་ནས་ད་རང་ལུགས་དེ་རྩྭ་བྱེ་མ་སྐྱེ་སའི་ཡུལ་འདི་འདྲ་ཅིག་ལ་ཡང་ཨ་ནི་བེ་ཏའི་ཡུལ། གཞན་དག་ང་ཚོ་སྤྱི་ཡོངས་བེ་ཏ་ཟེར་དེ་ང་ཚོ་བེ་ཏའི་ཤིང་སྡོང་གི་མིང་གི་རྣམ་གྲངས་ཡིན་པ། དེ་འདྲ་ཅིག་ལ་གསུང་གི་ཡོད། ད་དེང་སང་མང་ཆེ་ང་ཚོ་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་རྩྭ་བྱེ་མ་སྐྱེ་སའི་ཡུལ་ལ་ངོས་འཛིན་མཁན་ཏོག་ཙམ་ཉུང་ཉུང་མེད་འགྲོ་བསམ་གྱི་འདུག་མང་ཆེ་གིས་ང་ཚོ་རྒྱ་གར་ནང་ལོགས་ལ་ཡོད་པའི་ད་ལྟ་ང་ཚོ་ཤིང་བེ་ཏའི་མིང་གི་རྣམ་གྲངས་ལ་ངོས་འཛིན་བྱས་ཏེ་གསུང་གི་ཡོད་རེད། ད་དེའི་སྐོར་དེ་སྤྱི་ཡོངས་རིན་སྤུངས་ངག་དབང་འཇིགས་གྲགས་ཀྱིས་མཛད་པའི་ད་ལྟ་སྔོན་བྱོན་མཁས་པའི་རྣ་རྒྱན། རིན་སྤུངས་ངག་དབང་འཇིགས་གྲགས་མཆོག་དེ་1521་ལོ་ལ་སྐུ་འཁྲུངས་ནས། ཨ་ནི་ད་ལྟ་དཔེར་ན་གཞུང་འདི་ད་ལྟ་1521་ལོར་བརྩམས་པའི་ད་སྔོན་བྱོན་མཁས་པའི་ཁ་རྒྱན་རེད། འོ་སྔོན་བྱོན་མཁས་པའི་ཁ་རྒྱན་གྱི་གཞུང་འདི་ད་ལྟ་འདི་རེད། མི་རིགས་དཔེ་སྐྲུན་ཁང་ནས་885་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་176་གི་ནང་ལོགས་ལ། ཨ་ནི་ནཱ་རི་ཀེ་ལ་འབྲས་བུ་བཏགས། འབྲས་བུའི་ཕུང་པོ་ས་སུ་བཏབ། ཏཱ་ལའི་རྒྱལ་པོ་མེ་མོ་རྩེ། བེ་ཏའི་ཤིང་དང་ཤུལ་ལྡན་ནོ་གསུངས་པ་ནང་བཞིན་བེ་ཏ་ཟེར་དེ། ཤིང་གི་བྱེ་བྲག་ཨ་ནི་ང་ཚོ་སྤྱི་ཡོངས་ག་ཚོད་རེད། ད་བེ་ཏ་ཧ་ཅང་གི་ཤུགས་ཆེན་པོ་སྐྱེ་སའི་ཡུལ་དེ་ལ་ཨ་ནི་བེ་ཏའི་ཡུལ་ཟེར་གི་འོ་དེ་ངོས་འཛིན་བཞག་དེ་ནང་བཞིན་ད་ང་ཚོ་གོང་ལ་ཞུས་པ་ནང་བཞིན་རེད། མགོན་པོ་ཀླུ་སྒྲུབ་འཁྲུངས་ཡུལ་གྱི་ཡུལ་གྱི་མིང་ལ་བེ་ཏ་ཟེར་གྱི་ཡོད་རེད། བེ་ཏའི་དག་ཆའི་བྲི་སྲོལ་གྱི་ཐད་ལ་ཡང་བ་རིང་པོ་བེ་ཡི་ད་བྲིས་པ་གཅིག་བ་རིང་པོ་བེ་ཡི་ཏ་བྲིས་པ་གཅིག་བ་གི་གུ་བི་ཡི་ད་ར་བ་བཏགས་བ་བྲིས་པ་གཅིག་དེ་ནས་བ་གི་གུ་བི་ཡི་ད་ར་བ་བཏགས་བ་འོག་ལ་ཡང་མ་རིང་ཆ་ཡོད་པ་གཅིག་ཨ་ནི་བ་གི་གུ་བ་རིང་པོ་བེ་ད་བེ་ར་བ་བཏགས་བ་འོག་ལ་ཧ་ཡོད་པ་གཅིག་ཡང་བ་གི་གུ་བི་ད་བི་ར་བ་བཏགས་བ་འོག་ལ་ཧ་ཡོད་པ་གཅིག་བ་ལ་འགྲེང་བུ་ཉིས་བརྩེགས་ཡོད་པ་བྱས་ད་ད་ད་ར་བ་བཏགས་བ་འོག་ལ་ཧ་ཡོད་པ་གཅིག་བ་ད་བ་ལ་འགྲེང་བུ་ཉིས་བརྩེགས་ཡོད་པ་ད་ཏ་ཡོད་པ་གཅིག་བྱས་གང་ལྟར་བྲི་སྲོལ་འདི་ལ་ཡང་ཅིག་བྲི་སྲོལ་སྣ་ཁ་བརྒྱད་ཙམ་བྱུང་གི་འདུག་དག་ཆ་བྲི་སྟངས། འོ་དེ་འདྲ་ཡིན་དུས་ད་སྤྱི་ཡོངས་ང་ཚོ་ལང་ཀར་གཤེགས་པའི་མདོའི་ནང་ལོགས་ལ་བ་རིང་པོ་བེ་ད་བེ་ལ་ལ་ཡ་ད་བྲིས་པ་དེ་ཡོང་གི་འདུག་ད་དེ་ང་ཚོ་སྤྱི་ཡོངས། འོ་ཚུར་ད་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་རེད། ཨ་ནི་ལང་ཀར་གཤེགས་པའི་མདོའི་ནང་ལ་ཆ་བཞག་པ་ཡིན་ན་ལྷོ་ཕྱོགས་བེ་ཏའི་ཡུལ་ཟེར་ཡོད་པ་ནང་བཞིན་བྱས་ན་བ་རིང་པོ་བེ་ཏ་བྲིས་པ་ཡིན་ནའི་འགྲིག་གི་ཡོད་པའི་གསུང་ཡས་དེ་འདྲ་ཡོང་གི་འདུག་ད་གང་ལྟར་དེ་ང་ཚོ་བོད་སྐད་ལ་ཚུར་བསྒྱུར་རེད་སྐབས་ལ་ཨ་ནི་སྡེབ་སྦྱོར་གྱི་ཆེད་དུ་བ་འགྲེང་བུ་བེ་ད་བེ་ལ་ལ་ཡ་ད་ཟེར་ཏེ་ཚུར་ཚིག་ཚུར་བསྡུས་ནས་ཨ་ནི་བརྗོད་བདེ་བའི་དབང་དུ་བྱས་ནས་བ་རིང་བེ་ཏ་ཏ་རྐྱང་བྲིས་པ་ཡིན་ས་རེད། འོ་ད་སྤྱི་ཡོངས་ད་ལྟ་ང་ཚོ་ལྷོ་ཕྱོགས་བེ་ཏའི་ཡུལ་ཟེར་ཏེ་དེང་སང་ས་གནས་ག་པར་རེད་ལབ་པ་ཡིན་ན་ཏོག་ཙམ་ངོས་འཛིན་ཏོག་ཙམ་དཀའ་ལས་ཁག་པོ་རེད་བརྗོད་ས་རེད། ད་ལས་སླ་ཤོས་ཟེར་ནས་མི་འདུག་ད་ཁ་གསལ་པོ་ཅིག་ངོས་འཛིན་པ་དེ་དེང་སང་རྒྱ་གར་ལྷོ་ཕྱོགས་ཀྱི་ཨ་ནི་ཀེ་ར་ལ་ཟེར་དེའི་གྲོང་ཁྱེར་ནང་ལོགས་ལ་བེ་ཏའི་ཡུལ་དེ་ངོས་འཛིན་གྱི་འདུག་ཡང་དེང་སང་གི་ཞིབ་འཇུག་པ་འགའ་ཤས་ཀྱིས་གསུང་ཡ་བྱས་པ་ཡིན་ན། བ་གི་གུ་བི་ད་བི་ར་བ་བཏགས་བ་དང་དེ་ཚོའི་དག་ཆ་བ་རིང་བེ་ཏ་བྲིས་པ་དེ་ཚོ་ཨ་ནི་ཡུལ་གཅིག་གི་དག་ཆ་ཡིན་པ་ལ། བྲི་ཚུལ་མ་འདྲ་ཡིན་པ་ལ་བཤད་བཞག་དེ་ནང་བཞིན་གྱི་ད་བུ་སྟོན་རིན་ཆེན་གྲུབ་དང་དེ་ནང་བཞིན་གྱི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་རྣམ་པ་གཉིས་ཀྱི་ཆ་བཞག་པ་ནས་བ་རིང་བེ་ད་བེ་ར་བ་བཏགས་བ་འོག་ལ་ཧ་ཡོད་པ་དེ་ད་གིན་གསུངས་པ་ནང་བཞིན་བྱས་ནས་དེ་སྤྱི་ཡོངས་བ་གི་གུ་བི་ད་བི་ར་བ་བཏགས་བ་ཧ་དེ་རེད། དེ་ད་དེང་སང་ལུང་པ་ག་པར་ངོས་འཛིན་དགོས་རེད་ཟེར་ལབ་པ་ཡིན་ན་རྒྱ་གར་གྱི་ད་ལྟ་མ་ཧཱ་རཱ་ཤ་མངའ་སྡེའི་ནང་ལོགས་ལ་ད་ལྟ་ནཱག་པུར་ཟེར་དེའི་མིང་རྙིང་པ། ནཱག་པུར་ཟེར་དེ་ནཱག་དེ་ཀླུ་བྱས་པུར་ཟེར་དེ་གྲོང་ཁྱེར་རེད་བ། ཀླུ་ཡི་གྲོང་ཁྱེར་ཟེར་གྱི། འོ་དེའི་མིང་རྙིང་པ་ཡིན་པ་ལ་ཡང་ངོས་འཛིན་མཁན་ཅིག་ཡོང་གི་འདུག་ཡང་འགའ་ཤས་ཀྱིས་ད་ལྟ་བ་རིང་བེ་ར་ར་ར་བེ་ར་ཟེར་གྱི་མིང་རྙིང་པ་ཡིན་པ་ལ་ངོས་འཛིན་པ་དེ་འདྲ་ཡོང་གི་འདུག་ད་ཡོངས་གྲགས་ང་ཚོ་ནང་པའི་རྗེས་འཇུག་པ་རྣམ་པ་ཚོས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་འཁྲུངས་ཡུལ་དེ་ཨ་ནི་བེ་ཏ་ཟེར་དེ། དེང་སང་རྒྱ་གར་གྱི་ལྷོ་ཕྱོགས་ཡིན་པ་བྱས། ད་ལྷོ་ཕྱོགས་ནང་ལ་མངའ་སྡེ་མང་པོ་ཡོད་རེད། ལྷོ་ཕྱོགས་ཀྱི་མངའ་སྡེ་ནང་ལ་ད་ལྟ་མ་ཧཱ་རཱ་ཤ་དང་དེ་ནང་བཞིན་གྱི་ཏ་མིལ་ནཱ་ཌུ། ཨ་ནི་ཀར་ནཱ་ཊ་ཀ། འོ་མངའ་སྡེ་འདི་གསུམ་གྱི་ནང་ལོགས་ལ་ཡང་ཨ་ནི་ད་ལྟ་ལྷོ་ཕྱོགས་བེ་ཏའི་ཟེར་གྱི་ཡུལ་འདི་ཕར་ཁྱབ་ཡོད་པ། དུམ་བུ་གསུམ་ཆ་བགོས་ཕྱིན་ཡོད་པ། དེའི་ནང་ལ་ད་མགོན་པོ་ཀླུ་སྒྲུབ་ཀྱི་སྐུ་ཚེ་སྨད་ལ་ད་ལྟ་བཞུགས་གནས་གཙོ་བོ་དེ་ལྷོ་ཕྱོགས་དཔལ་གྱི་རི། ནཱ་གཱ་རྫུ་ན་ཀོན་ཌ་ཟེར་ལ་སོགས་པ་དེ་ཚོའི་ཡུལ་འདི་དེང་སང་ཆ་བཞག་རྒྱ་གར་གྱི་ད་ལྟ་ཨན་དྷ་ར་དང་ཨ་ནི་ཏི་ལིང་ག་དེ་ཚོའི་ནང་ལ་ཚུད་བསྡད་ཡོད་རེད། ད་བེ་ཏ་ཟེར་གྱི་ས་ཆ་ཅིག་ཆུང་ཆུང་རབ་ཅིག་དེ་ད་ལྟ་ལྷོ་ཕྱོགས་ཨན་དྷ་རའི་ནང་ལོགས་ལ་ཚུད་ཡོད་པ། དེང་སང་ད་ཨན་དྷ་ར་ཟེར་དེ་ད་ལྟ་ཨན་དྷ་ར་དང་ཏི་ལིང་ག་ཟེར་གྱི་ཁག་གཉིས་ལ་ཡང་དབྱེ་བ་ཕྱེ་ནས་གནས་སྟངས་རབ་གཉིས་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་མགོན་པོ་ཀླུ་སྒྲུབ་ཀྱི་བཞུགས་གནས་གཙོ་བོ་ལྷོ་ཕྱོགས་དཔལ་གྱི་རི་དང་དེ་དང་ས་ཆ་ཐག་ཉེ་བོ་ལ་ཡོད་པའི་ཨ་ནི་དཔལ་ལྡན་འབྲས་སྤུངས་ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་དཔལ་དུས་ཀྱི་འཁོར་ལོའི་རྩ་རྒྱུད་ཐོག་མར་གསུངས་སའི་གནས་དེ་རེད་བ། འོ་དེའི་ལྷོ་ཕྱོགས་འབྲས་སྤུངས་འདི་ཡོད་པ་འདི་ད་ལྟ་དཔེར་ན་ངོས་འཛིན་གསལ་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། ཡིན་པས་ན་མགོན་པོ་ཀླུ་སྒྲུབ་ཀྱི་འཁྲུངས་ཡུལ་གྱི་ས་གནས་གསལ་པོ་ཅིག་ད་ལྟ་སུ་གཅིག་ལ་ཡང་ཨ་ནི་གསུང་ཡས་མི་འདུག་ང་ཚོ་ཡིག་ཆ་ཁག་ལ་ཆ་བཞག་པས་ན་ཁོང་ལ་ཡང་གསུང་སྟངས་མང་པོ་ཡོད་པ་མ་གཏོགས་ཨ་ནི་ཞལ་གསལ་པོ་ཅིག་ངོས་འཛིན་ཐུབ་པ་དེ་འདྲས་ད་ལྟ་ཡིག་ཆ་ནང་ལ་འཁོད་པ་དེ་འདྲས་ད་ལྟ་མཇལ་མ་སོང་། ད་དེ་ནས་ང་ཚོ་བཙན་པོ་སྐུ་ཕྲེང་བཞི་པ་འཇམ་དཔལ་ཆོས་ཀྱི་བསྟན་འཛིན་འཕྲིན་ལས་མཆོག་གིས་མཛད་པའི་ད་ལྟ་འཛམ་གླིང་རྒྱས་བཤད། ད་བཙན་པོ་སྐུ་ཕྲེང་བཞི་པ་ད་ལྟ་འཇམ་དཔལ་ཆོས་ཀྱི་བསྟན་འཛིན་འཕྲིན་ལས་མཆོག་དེ་1789་ལོ་ལ་འཁྲུངས་ནས་1839་ལོ་ལ་དགོངས་པ་རྫོགས་པ་རེད། ད་ལྟ་ཁོང་གིས་མཛད་པའི་འཛམ་གླིང་རྒྱས་བཤད། ད་འཛམ་གླིང་རྒྱས་བཤད་འདི་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2013་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་95འི་ནང་ལོགས་ལ་ཨ་ནི་དེ་གསུངས་ཤག་ང་ཚོ་ད་ལྷོ་ཕྱོགས་ཀྱི་མཐའ་ལ་ཡ་ཨ་ནི་མགོན་པོ་ཀླུ་སྒྲུབ་འཁྲུངས་པའི་བི་ཏའི་ཡུལ། ཨ་ནི་དེ་དང་ང་ཚོ་གསང་སྔགས་ཀྱི་གནས་ཨ་ནི་གནས་24་དུར་ཁྲོད་ཆེན་པོ་བརྒྱད་གསུངས་པ་ནང་བཞིན་གྱི་འོ་གནས་24་གི་ནང་གསེས་ནས་ཨ་ནི་ཐུགས་ཀྱི་འཁོར་ལོའི་མེ་མཚམས་ལ་འཁོད་པའི་གོ་བདེ་བ་རི་ཟེར་ལ་སོགས་པ་དོན་ཚན་འདིའི་ཁུལ་ལ་ཡོད་རེད་གསུངས་ཤག་དེ་ནང་བཞིན་གྱི་ད་ཐུབ་བསྟན་མཆོག་གྲུབ་ལགས་ཀྱིས་བརྩམས་པའི་ད་ལྟ་རྒྱ་གར་འཕགས་པའི་ཡུལ་གྱི་བྱུང་བ་བརྗོད་པ། ལེགས་བཤད་ཟླ་འོད་གསར་པ། ད་ལེགས་བཤད་ཟླ་འོད་གསར་པ་དེ་དེ་རེད། རྒྱ་གར་གྱི་རྒྱལ་རབས་དེབ་སྟོད་སྨད་གཉིས་ཡོད་པའི་ནང་ནས་སྨད་ཆ་ལྡི་ལི་བོད་ཁང་ནས་2002་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་414འི་ནང་ལོགས་ལ། ཨ་ནི་མགོན་པོ་ཀླུ་སྒྲུབ་དེ་ང་ཚོ་རིགས་དེ་བྲམ་ཟེའི་རིགས་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་འཁྲུངས་ཡུལ་དེ་རྒྱ་གར་གྱི་ལྷོ་ཕྱོགས་ལ། དེང་སང་ཆ་བཞག་པ་ན་ཀེ་ར་ལ་ཟེར་དེ་ལ་རེད་གསུངས་ཤག་ད་ཞལ་གསལ་ཤོས་དེང་སང་ངོས་འཛིན་ཡ་དེ་འདི་རེད། ད་བཞུགས་ཡུལ་དེ་དེང་སང་བྱས་པ་ཡིན་ན་ཨ་ནི་ད་ལྟ་ཨན་དྷར་པར་དེ་ཤི་ནང་ལོགས་ལ་ཡིན་པ། ད་ལྟ་དཔལ་ནཱ་ལེནྡྲའི་ག་ས་དཔལ་ལྡན་འབྲས་སྤུངས་ཆོས་སྡེ་ལ་སོགས་པ་ཡིན་ས་དེ། འོ་དེ་འདྲ་ཡིན་དུས་ད་ནཱ་ལེནྡྲ་ལ་ཕེབས་པ་དེ་ཚོ་རེད་བྱས། ད་ཁ་གསལ་ཤོས་དེ་གོང་ལ་ཞུས་པ་ནང་བཞིན། འོ་དེང་སང་ད་ལྟ་ལྷོ་ཕྱོགས་ཀེ་ར་ལ། འོ་དེ་ཡིན་པ་དེ་ད་ངོས་འཛིན་གྱི་ཁ་གསལ་ཤོས་འདྲ་བོ་དེ་རེད། ད་ཀེ་ར་ལའི་ནང་གསེས་ཀྱི་ཨ་ནི་གྲོང་ཚོ་དང་ས་གནས་སོགས་པ་དེ་ངོས་འཛིན་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲ་ཅིག་རེད་ཤག་འོ་ལགས་སོ། ད་དེ་ཡན་ཆད་དེ་དོ་དགོང་ངོ་སྤྲོད་ཞུ་ཡག་གི་ས་མཚམས་དེ་བཞག་གི་ཡིན། ཐུགས་རྗེ་ཆེ། ཡང་དེའི་འཕྲོས་དེ་གསན་ཞུ་ཆོག